རྣམ་གཞག་སྙན་དུ་ཞུས་ཟིན་པ་རེད། རྩ་བའི་དེ་ཚོ་དཀའ་གནད་ཟེར་མཁན་མ་རེད། མ་སོ་སོའི་ངོས་ནས་མར་གཟིགས་ཀྱིན་གཟིགས་ཀྱིན་གནང་བས་ནས་མཁྱེན་རྟོགས་མེད་པ་ཞིག་ཡོང་གི་མ་རེད། རེད་དེ་ལས་ད་ཁོ་ཆེ་བ་ཆ་ཚང་མཇུག་སྡོམ་ཐུབ་ཡག་དོན་དག་ལ་མར་ཅིག་ཞུས་མ་གཏོགས་དེ་ཚོ་ཁྱེད་རང་ཚོ་གི་མ་མཁྱེན་མདོག་གང་ཡང་མི་འདུག་ད་དེ་ལ་དེ་དང་མཚུངས་བྱས་ཨ་ནི་རྗེས་འཇུག་རྟགས་ཀྱི་ཁ་ས། ད་ག་ས་རྗེས་འཇུག་དོན་གྱི་འཇུག་པ་ཞུས་ཟིན་རྗེས་ད་སུམ་ཅུ་པའི་གཞུང་དོན་དུ་མ་སོ་ཅི་ཡིན། སུམ་ཅུ་ཟིན་མེད། རྟགས་འཇུག་གཞུང་ཡོངས་རྫོགས་རེད། ད་ཕལ་ཆེར་མཇུག་སྒྲིལ་བར་བྱས་རེད། རེད་བ། མཇུག་སྒྲིལ་བ་རེད། རྗེས་འཇུག་དགོས་པ་ཟིན་མེད་རེད། རྗེས་འཇུག་དོན་གྱི་འཇུག་ཟིན་མེད་དེ་རེད། ད་རྗེས་འཇུག་ད་མཐའ་མའི་མཇུག་སྡོམ་བྱེད་ཡ་དེ་ལ་རྗེས་འཇུག་མེད་མི་རུང་བ་བསྟན་པ་ཟེར་ཡ་གཅིག་གསུངས་གནང་གི་རེད། ད་དེ་ཁོ་རང་སོ་སོའི་ངོས་ནས་ཕ་གིའི་རྩ་བ་མར་གཟིགས་བྱས་ཨ་ནི་མར་ཅིག་འདུག་སེ་ད་ནང་དོན་རྡོག་རྡོག་དེ་རེད། ནང་དོན་རྡོག་རྡོག་ད་ང་རང་ཚོ་ཡི་གེ་རྣམ་གཞག་ཚང་མ་ལོ་གཅིག་ལས་གཅིག་གལ་ཆེ་རེ་ཆགས་པ་རེད། བྱས་ཙང་རྩ་བའི་ཚིག་ནང་ལ་ཡང་། མོ་ཡི་ཡི་གེ་མེད་ན་ནི། ཕོ་ཡི་བརྗོད་པ་མེད་པར་འགྱུར་ཞེས་གསུངས་གནང་གི་ཡོད་རེད་པ། གང་ལྟར་ཡི་གེ་ཚང་མ་ལོ་གཅིག་གིས་གཅིག་ལ་ཡར་ལྟོས་བྱས་གཅིག་ལས་གཅིག་གལ་ཆེ་རུ་ཆགས་བསྡད་པ་རེད། མོ་ཡིག་དབྱངས་ཡིག་ཟེར་ཡག་དེ་མེད་ཡོད་ན་ཕོ་ཡིག་གསལ་བྱེད་རྐྱང་པས་བོད་ཀྱི་མིང་ཚིག་ཐ་སྙད་ཡོངས་རྫོགས་བརྗོད་ཐུབ་ཁག་པོ་རེད། ཡང་དབྱངས་ལ་བརྟེན་དགོས་པ་རེད། རེད་བ། དབྱངས་མེད་པ་བྱས་བྱས་ཕོ་ཡིག་རྐྱང་པ་ཡིས་ཟེར་དུས་ག་ནས་གསལ་བྱེད་རྐྱང་པས་བོད་མིང་ཚིག་ཐ་སྙད་ཡོངས་སུ་གྲུབ་པ་ཅིག་གཏན་ལ་ཕབ་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཀྱི་མ་རེད། དབྱངས་ཡིག་ལ་ལྟོས་པའི་གི་མིང་ཚིག་ཐ་སྙད་ཇི་སྙེད་ཅིག་ཡོད་རེད། དེ་ཚོ་ཚང་མ་ད་དབྱངས་ལ་ལྟོས་དགོས་པ་རེད། གསལ་བྱེད་རྐྱང་པ་ཡོང་གི་མ་རེད་བ། ད་ག་ནང་བཞིན། དབྱངས་དང་གསལ་བྱེད་གཉིས་ལ་ལྟོས་པའི་གི་གཉིས་ཡོད་པའི་གི་བོད་ཀྱི་མིང་ཚིག་ཐ་སྙད་ཡོངས་སུ་གྲུབ་པ་གྲུབ་ཐུབ་ཀྱི་རེད་ཟེར་གྲུབ་ཐུབ་མ་རེད། མཐའ་དོན་གལ་ཆེ་ཤོས་དེ་ཨ་ནི་རྗེས་འཇུག་དེ་ཆགས་བསྡད་པ་རེད། རྗེས་འཇུག་མེད་ན་ཁྱོན་མི་རུང་བ་རེད། རྗེས་འཇུག་མེད་མི་རུང་བ་དེ་རེད། རྗེས་འཇུག་མེད་པའི་བོད་ཀྱི་མིང་ཚིག་ཐ་སྙད་ཡོད་རེད་ཟེར་ན་དེ་ཡོད་མ་རེད། དབྱངས་མེད་པའི་བོད་ཀྱི་མིང་ཚིག་ཐ་སྙད་ཡོད་རེད་ཟེར་ན་ཡོད་རེད། ཡོད་རེད། ད་རྗེས་འཇུག་མེད་པའི་བོད་ཀྱི་མིང་ཚིག་ཐ་སྙད་ཡོད་རེད་ཟེར་ན་ཡོད་མ་རེད། བྱས་ཙང་རྗེས་འཇུག་མེད་མི་རུང་དུ་བསྟན་པ། རྗེས་འཇུག་མེད་ན་བོད་ཀྱི་མིང་ཚིག་ཐ་སྙད་གང་ཡང་རུང་བ་ཅིག་ད་ཁྱོན་འབྲི་ཡ་མེད་པ་དང་གྲུབ་མ་ཐུབ་པའི་ཆགས་འགྲོ་བ་རེད། རྗེས་འཇུག་མེད་མི་རུང་བ་བསྟན་ཚར་དུས་ངོས་ནས་ཤུགས་སྔོན་འཇུག་གལ་ཆེན་པོ་ཆགས་ཚར་བ། སྔོན་འཇུག་རྗེས་འཇུག་ནས་ཚུར་གྲུབ་པ་བྱེད་དགོས་རེད་བ། རྗེས་འཇུག་གི་བཅུ་ནང་སྔོན་འཇུག་ལྔ་དེ་ཡོད་རེད་བ། དེ་ཡིན་དུས་ད་སྔོན་འཇུག་ཡོད་ཀྱང་མེད་ཀྱང་རུང་ཁྱད་མི་འདུག་གང་ལྟར་རྗེས་འཇུག་མེད་པའི་གི་བོད་ཀྱི་མིང་ཚིག་ཐ་སྙད་ཁྱོན་ཡོད་མ་རེད་གསུང་ཡ་ཅིག་རེད་བ། ང་ཚོ་མིང་ཕ་གི་ཅིག་མིང་ཚིག་གི་ཐ་སྙད་ཕ་གི་གང་ཟེར་བ་ཚེག་བར་གཅིག་གི་ཡི་གེ་གང་ཟེར་བ་རེད། ད་མིང་ཐུང་ཐུང་གཅིག་གི་མ་ཅིག་མ་བརྗོད་པའི་གནས་ལས་གང་ལྟར་རྗེས་འཇུག་མེད་པ་ཞིག་ཁྱོན་ཡོད་མ་རེད། ང་རང་ཚོ་དཔེར་ན་ཁ་ཞེས་ལབ་ཤེས་དུས་སྒོ་ནས་ཕལ་ཆེར་དེ་ལ་ཡ་ད་ཅིག་རྗེས་འཇུག་ག་འདུག་ཟེར་ཡ་བཟོ་འདྲ་ཅིག་ཆགས་ཀྱི་རེད། ཨ་ཡིན་སོང་ང་ཚོ་དེ་རྗེས་འཇུག་མཐའ་མེད་བྲིས་ཚུལ་མཐའ་མེད་ཕ་གི་ཅིག་ཡི་གེ་རྗེས་འཇུག་འ་ཡིག་བྲིས་ཚུལ་མེད་པའི་རྣམ་གཞག་ཆགས་པའི་ཐོག་ནས་མཐའ་མེད་ཟེར་ཡ་ཅིག་ཐ་སྙད་བྱུང་རེད་བ། དེ་མ་གཏོགས་ཁ་ལབ་པའི་སྐབས་དུ་ཁ་འ་ཁ་ཟེར་ཡོད་རེད་བ། རྗེས་འཇུག་འ་ཅིག་རྗེས་འཇུག་འ་ཅིག་ཡོད་རེད། བྱས་ཙང་རྗེས་འཇུག་མེད་ན། རྗེས་འཇུག་མེད་ན་མི་འགྲིག་པའི་རྒྱུ་མཚན་གང་རེད་ཟེར་ན། རྗེས་འཇུག་མེད་ན་བོད་ཀྱི་མིང་ཚིག་ཐ་སྙད་གང་ཡང་རུང་བ་ཅིག་ངག་ནས་བརྗོད་དགོས་རུང་ཐུབ་ཀྱི་མ་རེད། ངག་ནས་བརྗོད་ཐུབ་ཀྱི་མ་རེད། ད་བརྗོད་མ་ཐུབ་ཡོང་དུས་དེ་ལས་དོན་བསྟན་ཟེར་ཡ་དེ་ཁག་པོ་ཆགས་རེད་བ། ང་རང་ཚོ་ད་ལྟ་ཁ་ཟེར་ཨ་ལས་མིང་ད་མིང་ཐུང་ཆ་ཅིག་རེད། དེ་ལ་ཡང་རྗེས་འཇུག་མེད་པས་ན་ཁ་ཟེར་གནམ་ས་མཚམས་བཞག་ཡོད་རེད། རིང་ཆ་ཕ་གིའི་གདངས་རེ་ཅིག་ཁྱོན་ནས་ཁ་ཟེར་མཚམས་བཞག་བཞག་པ་རེད་ཅེས། དེ་འདྲའི་ཐོག་ནས་བོད་ཀྱི་ཕ་གིའི་བརྗོད་པ་ཅིག་གྲུབ་པར་བྱེད་དགོས་ན་བརྗོད་པ་དེ་སུ་ཅིག་ལབ་མ་ཐུབ་ཡ་ཆགས་ར། སྐད་ཐུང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 ་ཞེ་པོ་དེ་ནས་ཕར་ཅིག་ཅིག་འབྲི་ཡོང་དུས་ནི་བརྗོད་པ་གྲུབ་ཐུབ་ཡ་ཁག་པོ་རེད། དེ་ཡིན་དུས་ད་ལྟ་དེ་རྗེས་འཇུག་མེད་མི་རུང་བ་དང་རྗེས་འཇུག་མེད་ན་བོད་ཀྱི་མིང་ཚིག་ཐ་སྙད་ངག་ནས་བརྗོད་ཁོ་རང་ཐུབ་མ་རེད། བརྗོད་མ་ཐུབ་ཡོང་དུས་དེ་ལས་ཤེས་པའི་གི་སྐད་ཀྱི་འགྲོས་ཆགས་ཀྱི་མ་རེད། དོན་སྟོན་པའི་ནུས་པ་མེད་པ་ཆགས་འགྲོ་བ་འདི་འདྲ་སོང་ཙང་ད་རྐང་ངས་རྡོག་རྡོག་རེ་ཅིག་མར་ཞུས་མ་གཏོགས་ཁྱེད་རང་ཚོ་རྩ་བའི་ཚིག་རིགས་ནང་བཞིན་ཅིག་མར་གཟིགས་ཅིག་འདུག་སེ་གནང་དང་། ད་ཡིན་ནའི། ད་དེ་ནས་དེ་རེད་དེ། རྟགས་འཇུག་གི་གཞུང་ད་མགོ་མཇུག་ཅེས་ཆ་ཚང་རེ་ཞིག་མར་ཞུས་ཚར་བའི་ཁུལ་རེ་ཅིག་རེད། ཞུས་ཚར་བའི་ཁུལ་ཞིག་རེད། རེད་ནས་རེད་དེ་ལས་ད་ཁོ་ཅིག་སོ་སོ་ཕ་གིའི་གང་ཟེར་དགོས་རེད། མཐོང་རྒྱ་ཆུང་བའི་རྐྱེན་གྱིས་དེ་གའི་ཚིག་གིས་ཁྱེད་རང་ཚོ་ལ་ཡ་གཞུང་ནས་བཤད་བཤད་པའི་ནང་དོན་ནང་བཞིན་གཏིང་གི་ཟབ་པོ་ཞིག་ཕ་གིའི་གནད་ལ་འཁེལ་བ་ཅིག་ང་ཚོའི་ངོས་ནས་ཞུ་ཐུབ་ཡ་ཡོད་མ་རེད། ཞུ་ཐུབ་ཡ་ཡོད་མ་རེད། རེད་དེ་ལས་ད་སོ་སོའི་འཇོན་ཚོད་དཔག་ཚོད་དེ་ནུས་པའི་ལྕོགས་ཚོད་ཅིག་མར་ཞུ་ཁ་བྱས་པ་རེད། གཅིག་བྱས་ན་ ཐུགས་ཕན་གསོས་པ་ཡོང་གི་རེད། གཅིག་བྱས་ན་ཐུགས་ཕན་མ་གསོས་པ་ཡོང་གི་རེད། ད་ཐུགས་ཕན་མ་གསོས་པ་ཅིག་གང་འདྲ་ད་ཁྱོད་མི་ངན་འདི་འདྲ་བཤད་ཤག་ཅེས་དགོངས་མཁན་ཡོད་པས་ནས་ད་དགོངས་པ་མ་ཚོམ་ཞུ་ཡ་མ་གཏོགས་གལ་ཡོད་མ་རེད། སོ་སོའི་ངོས་ནས་ལྷག་བསམ་ལ་སྐྱོན་ཡོད་མ་རེད་བ། ལྷག་བསམ་སྐྱོན་མེད་མ་གཏོགས་སོ་སོས་སྒྲུབ་པའི་ལས་དོན་ལ་སྐྱོན་ཆ་ཡོང་གི་རེད། དེ་སོ་སོ་གི་ཕ་གིའི་འཇོན་ཐང་ཐོག་འགྲོ་དགོས་རེད་བ། བསམ་བློའི་ཐོག་ནས་ཅིག་ཕྲན་བུ་ཅིག་ཡིན་ནི་ཅིག་ཕན་ཐོགས་བྱུང་ནས་ཅིག་འགྲིག་པ་རེད་བསམ་པའི་རེ་བ་དེ་འདྲའི་ཐོག་ནས་ཞུ་བསྡད་དགོས་རེད། དེ་ནས་ནོར་བ་ཡོང་གི་རེད། འོ་མགོ་ལོག་བཙལ་ཤེས་པ་དེ་འདྲའི་ཡོང་གི་རེད། སྤོབས་པའི་བྱབ་སྐྱེལ་ཤེས་པ་དེ་འདྲའི་ལུང་པ་གང་ཡོང་གི་རེད། དེ་ཚོ་ལས་ཁྱེད་རང་ཚོ་གི་དེ་ཡང་དགོངས་ཚུལ་གལ་མེད་པ་བྱས་རེད་བ། དགོངས་ཚུལ་གལ་མེད་པ་བྱས། སོ་སོའི་རྩ་བའི་ངས་མར་ཞུས་བཞག་པའི་ནང་ནས་ཁྱེད་རང་ཚོ་དོགས་པ་མང་པོ་སླེབས་ཀྱི་རེད། ག་འདྲ་ཡིན་ན་བསམ་བསམ་དེ་འདྲའི་གནས་ཚུལ་མང་པོ་བྱུང་གི་རེད། དེ་ཚོ་ཚང་མ་ཡང་ཁྱེད་རང་ཚོ་གི་དཔེ་དོགས་པ་བྱས་བཞག་མ་བཞག་བྱས། དྲི་བའི་སོར་ཅིག་བཞག་མ་བཞག་བྱས། དོགས་པ་ལན་ཆགས་ཡ་ལ་ཕར་དྲི་བ་དྲི་དགོས་རེད། སོ་སོའི་དོགས་པ་ཕར་བཏོན་བྱས། ཨ་ནི་ཅིག་འབྲེལ་ཡོད་རིག་གནས་མཁས་དབང་སུ་དང་སུ་ཡིན་ནས་གང་ལྟར་ཅིག་སོ་སོ་ལ་ཅིག་བལྟས་སུ་གནས་ཚུལ་ཐོག་སུ་དང་སུ་ཡིན་ནས་ཕར་ཚུར་ཅིག་སྐད་ཆ་དྲིས་བྱས་པས་ན། སོ་སོའི་དོགས་པ་དེ་དྲི་བ་མ་བྱས་པ་བྱས་དོགས་པ་དེ་རང་བཞིན་གྱིས་ལན་ཅིག་ཆགས་འགྲོ་གི་རེད། འོ་ན་གཞན་སོ་སོའི་དོགས་པ་ཅིག་ཟ་ནས་འདུག་སྡུག་སྒོམ་བརྒྱབ་བསྡད་བསྡད་པས་ན་ཕན་ཐོགས་ཡ་གང་ཡོད་མ་རེད། གང་ཡོད་བསྡད་པའི་ཁྱེད་རང་ཚོ་ངས་མར་ཞུས་བསྡད་པ་འདི་ལ་ག་འདྲས་ན་བསམ་བསམ་མང་པོ་ཅིག་ཆགས་བསྡད་པ་རེད། འདི་ཕར་གཙང་མ་བཟོ་ཡ་ལ་ཕར་ཕན་ཚུན་ཅིག་བཀའ་འདྲི་གནང་མཁན་བྱུང་བ། ངས་དེ་ཁྱེད་རང་ཚོ་གི་ཕ་གིའི་ཅིག་རིག་གནས་ཀྱི་ཅིག་ཕ་གིའི་ཏོག་ཙམ་རྒྱ་སྐྱེད་ཡོང་ཡ་གི་རྨང་གཞི་དེ་མ་གཏོགས་ས་བོན་སོགས་ཅིག་ད་ཅིག་དེ་འདྲས་ཅིག་ཐུགས་ཕན་གསོས་ཀྱི་ཡོད་དམ་མེད་དམ་ཟེར་དེ་འདྲས་ཅིག་ཞུ་དགོས་རེད་མ་གཏོགས། ཅིག་དོན་གྱི་དེ་རིག་གནས་ཀྱི་ཕ་གིའི་སྐྱེ་སྟོབས་ཡར་འཚར་ལོངས་རྒྱས་པར་བྱེད་ཡ་དེ་ཁྱེད་རང་ཚོ་ངོས་ནས་ཅིག་ཡར་མར་ཅིག་ཐབས་ཤེས་གནང་བྱས། ཨ་ནི་སོ་སོ་གི་རིག་གནས་ཀྱི་ཕ་གིའི་ཅིག་སྐྱེ་སྟོབས་ཡར་འཕེལ་བྱས་པས་འདི་གནང་དགོས་རེད། ད་འདུག་བྱས་བྱས་དེ་རིང་འདི་ཅིག་ཉན་པས་ད་གའི་འགྲིག་སོང་ཅེས་བཞག་བཞག་མ་རེད། དེ་འདྲས་ཅིག་གིས་གོ་ཆོད་མི་འདུག་ང་ལས་གོ་ཆོད་མི་འདུག་ང་ཉམས་མྱོང་རེད་བ། ང་ཚོ་ཉམས་མྱོང་ཡོད་རེད་དེ། དགེ་རྒན་ཚང་ནས་ཚར་གཅིག་ཉན་པ་དེ་གོ་ཁྱོན་ཆོད་མི་འདུག་འདི་སྐོར་ས་བོན་སོར་ཅིག་རེད་ཤག་འདི་ཕ་གིའི་རྐྱེན་རེ་ཅིག་བྱས་བྱས་ཅིག་ས་བོན་ལ་ཏན་ཏན་བྱེད་ཀྱི་འདུག་དེ་མ་གཏོགས་དངོས་གནས་ཕ་གིའི་ཅིག་ཤིང་སྡོང་དེ་ཡལ་འདབ་རྒྱས་ཡག་དང་འཚར་ལོངས་བྱེད་པར་བྱེད། འཚར་ལོངས་རྒྱས་པར་བྱེད་པ་ནི་སོ་སོ་རང་གིས་བཀྲ་བ་རེད་འདུག་བ། སོ་སོ་རང་གིས་ཕར་དེའི་ཐོག་ལ་ཕར་ཅིག་དོ་སྣང་སྤྲད། སོ་སོའི་སྐད་ཡིག་རིག་གནས་ལ་ཡང་དགའ་ཞེན་བྱེད། དགའ་ཞེན་དང་དོ་སྣང་ཡོད་བྱས་པས་ཕན་གྱི་ཡོད་མ་རེད། དགའ་ཞེན་དང་དོ་སྣང་ཡོད་པའི་རྟགས་མཚན་དེ་དེ་ལ་ཡང་འཇུག་པར་བྱེད་དགོས་རེད། དེ་ལ་ཉམས་ལེན་བྱེད་དགོས་རེད། དེ་དགའ་པོ་ཡོད། དེ་འདིའི་དོན་དག་ལ་ང་སེམས་ཤུགས་ཞེ་པོ་ཡོད་ཅེས་སྐད་རྒྱབ་སྟེ་ཕན་གྱི་མ་རེད། རང་སྐད་ཡིག་ལ་ཡང་དགའ་ཞེན་དང་ཅིག་དེ་འདྲས་ཅིག་དངོས་གནས་ཅིག་ཤ་ཞེན་རེ་ཅིག་གི་ཞེན་ཁོག་རེ་ཅིག་ཡོད་པས་ན་སྐད་ཡིག་ཤེས་ཐབས་བྱེད་དང་། བོད་སྐད་ཡིག་རིག་གནས་སྔར་མ་ཤེས་པ་གསར་པ་ཅིག་ཤེས་ཐབས་བྱེད་དང་། དངོས་གནས་དེ་སྐད་ཡིག་ལ་ཡང་དགའ་ཞེན་ཡོད་པའི་གོ་ཆོད་པ་རེད། དགའ་པོ་ཡོད་ཅེས་འདུག་བཞག་བཞག་ཕན་གྱི་ཡོད་མ་རེད། ད་བྱས་ཙང་ད་ལྟ་ངས་ཅིག་ཞུས་བཞག་པའི་ནང་ནས་ཁྱེད་རང་ཚོ་ཞན་ཆ་ག་རེ་འདུག་ནས་ཅིག་ཡང་ཁོས་ཅིག་དེ་འདྲས་ཟེར་གྱི་བསམ་པའི་གི་ཅིག་ཡང་ཀུན་སློང་ནང་ལ་ཡང་ཁྱད་མཚར་དེ་འདྲས་རིགས་ཁ་ཤས་ཡོད་རེད། ཏོག་ཏོག་མཁྱེན་མཁན་དེ་འདྲས་ཕལ་ཆེར་ཅིག་བྱས་ན་འདིའི་དུ་བ། གཟིགས་ཁ་ཕན་ཐོགས་ཁོ་པ་རེད། གསན་ཐོགས་ཁོ་པ་རེད། འདི་ཁ་ཐུག་ལ་དགོངས་ཚུལ་ཁྱོན་ནས་མེད་པ་བྱས། ང་རའི་ངོས་ནས་བྱས་པའི་གང་ཤེས་ཅི་ཤེས་ཡོད་ཐག་པ་ཐག་ཅིག་མར་ཞུས་པ་ཁོ་རེད། ཁོ་ནོར་བ་ཡོང་གི་འདུག་ནག་པང་བྲིས་ཀྱི་བྲིས་ཀྱི་ནོར་འགྲོ་གི་འདུག་སྐད་ཆ་བཤད་ཀྱི་བཤད་ཀྱི་ལ་བསམ་བློའི་ནང་ག་རེ་འཁོར་དགོས་ནས་འདི་མར་མ་བཤད་པ་བྱས་བྱས་བསམ་བློའི་ནང་མ་འཁོར་བ་དེ་བཤད། འོ་མི་སྒེར་བྲིས་ཡག་དེ་མ་བཤད། ཡང་གཞན་དག་བཤད། དེ་འདྲས་ད་སོ་སོ་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཚོ་ཡང་ཅིག་སོ་སོའི་རྐང་བཙུགས་ནས་ཅིག་དེ་འདྲས་ཉན་མཁན་ཚོ་ལ་ཁྱད་གསོད་སོགས་དེ་འདྲས་མེད་པ། སོ་སོ་ངོ་རང་སོ་སོའི་ངོས་ནས་ད་ཅིག་ལོ་ན་རྒས། ལྗིད་ཐིབས། ལུས་འཁོབ། དབང་པོ་ཉམས། ཐབས་ཤེས་ཁྱོན་ནས་མི་འགས་རང་ཚུགས་མ་ཟིན་པའི་བཟོ་ཆགས་བྱས་ཅིག་དྲན་གྱིན་དྲན་གྱིན་ལས་བྲིས་ཡོང་དུས་གཞན་དག་བྲིས་ཤོག་ཨ། དེ་འདྲས་ད་མང་པོ་ཡོང་གི་འདུག་ད་དེ་ཚོ་དགོངས་པ་མ་ཚོམ་ཞུ་ཡག་རེ་ཅིག་རེད། ད་འདུག་ཅིག་ཨ་ནི། ཁྱེད་རང་ཚོ་ད་བོད་ན་གཞོན་སློབ་ཕྲུག་ཚོ་ཡིན་ནའི་ཅིག་ཕལ་ཆེར་འདི་གསན་ཡག་གོ་སྐབས་ཡོད་དེ་སུ་ཡིན་ནའི་ཧུར་ཐག་འབད་ཐག་བྱས་བྱས་སོ་སོའི་སྐད་ཡིག་རིག་གཞུང་ལ་ཡང་དོ་སྣང་གནང་ཡག་ཞེ་དྲག་གལ་ཆེན་པོ་རེད། མཁྱེན་བྱུང་ང་། མཁྱེན་བྱུང་ང་། ད་ང་མི་གཅིག་ལོ་ཡར་སླེབས་དེ་མི་གཅིག་གིས་ལབ་ཀྱི་ཡོད་རེད། ང་རང་ཚོ་གཅིག་པ་རེད། རང་བོད་པས་བོད་སྐད་ཡིག་སྦྱང་ཡག་དེ་ལས་ལྷག་ཙམ་སློབ་ཚན་སྤྲད་ཡོད་མ་རེད། བོད་པས་ཕྱིའི་སྐད་ཡིག་སྦྱང་བར་ཏོག་ཙམ་དཀའ་ལས་ཁག་གི་རེད། ཤེས་བྱ་གཞན་དག་ཅིག་སྦྱང་དགོས་ན་ང་རང་ཚོ་དང་དུས་རྒྱུན་འབྲེལ་བ་མེད་མཁན་ཆགས་དུས་འདི་སྦྱང་དགོས་དུས་ཏོག་ཙམ་དཀའ་ངལ་ཡོད་རེད། བོད་པས་བོད་ཀྱི་སྐད་ཡིག་རིག་གནས་སྦྱང་ཡག་ཟེར་ཡག་དེ་སོ་སོ་རང་གི་སྐད་ཡིག་རིག་གནས་ཅིག་གི་སྐད་ཡིག་ཅིག་གི་སྒྲོམ་གཞི་དེ་མ་སོགས་སྒྲིག་འཛུགས་ཅིག་མར་སྦྱང་བསྡད་དགོས་རེད། སྐད་ཡིག་ངོ་མ་ང་རང་ཚོ་སྐད་ནང་བེད་སྤྱོད་བཏང་བསྡད་དགོས་རེད། ད་སོ་སོ་ངོས་ནས་ཕ་གིར་ཅིག་དོ་སྣང་དང་ཅིག་རིག་པ་སྒྲིམ་བྱས་གནད་འགག་དེ་ཁྱོན་དགོངས་པ་མ་བཞེས་དེ་ཞེ་པོ་གལ་ཆེན་པོ་མ་བརྩིས་ཅིག་འདུག་བཞག་ཞུ་དུས་ངོས་ནས་ཨ་ནི་ཕ་གིའི་སྐད་ཡིག་གི་སྒྲིག་འཛུགས་དང་མོ་ད་ང་ཚོ་སུམ་རྟགས་སྦྱང་ཟེར་ཡག་དེ། བོད་སྐད་ཡིག་གི་སྒྲིག་འཛུགས་ཅིག་སྦྱང་ཡག་རེད་མ་གཏོགས་ཅིག་གིས་ བོད་སྐད་སྦྱང་དགོས་ཡ་ཡོད་མ་རེད། ང་ཚོ་ཚང་མས་བོད་སྐད་སྐྱོན་གྱི་ཡོད་རེད། ང་རང་ཚོ་ཕར་ཚུར་ཚང་མ་བོད་སྐད་རྒྱབ་པའི་ཐོག་ནས་གང་ག་གོ་བརྡ་འཕྲོད་དགོས། གོ་བརྡ་འཕྲོད་འགྲོ་བ་རེད། ད་སྐད་ལ་ཡང་སྒྲིག་འཛུགས་ཀྱི་རྣམ་གཞག་ཅིག་གཞུང་ལུགས་ཅིག་ཆགས་བསྡད་པ་རེད། གཞུང་ལུགས་དེ་གི་ནང་དོན་དེ་སོ་སོའི་ཐུགས་ལ་ངེས་པ་བྱེད་ཡག་ཅིག་མ་གཏོགས་གང་ག་མཁྱེན་བསྡད་པ་རེད། གཅིག་བྱེད་དུས་ལས་སླ་པོ་ཞེ་པོ་ཅིག་རེད་འདུག་སྐད་ཡིག་གི་ཆ་ཚང་ཤེས་བསྡད་དགོས་རེད། ད་ང་རང་ཚོ་སྐད་རྒྱབ་བསྡད་པའི་རྣམ་གཞག་དེ་གི་སྒྲིག་འཛུགས་ཀྱི་གཞུང་ལུགས་དེ་གཞུང་ལུགས་ཀྱི་སྒྲིག་འཛུགས་དེ་ཧ་མ་གོ་བསྡད་བསྡད་པ་དེ་གཅིག་སློབ་སྦྱོང་བྱེད་ཡག་ཅིག་མ་གཏོགས་སྐད་ནི་རྒྱབ་བསྡད་དགོས་རེད། ལ་དོན་བེད་སྤྱོད་བཏང་དགོས་ས་ལ་དོན་བེད་སྤྱོད་བཏང་བསྡད་ཡོད་རེད། ཨི་ལྡན་རྣམ་དབྱེ་བེད་སྤྱོད་བཏང་དགོས་ས་ཨི་ལྡན་རྣམ་དབྱེ་བེད་སྤྱོད་བཏང་གི་སྐད་ཆ་བཤད་བསྡད་ཡོད་རེད། རེད་དེ་ལ་མིང་བཏགས་ཕྱིན་དགོས་མ་རེད། དེ་ལ་མིང་ག་རེ་བཏགས་དགོས་ན་དེའི་ནང་དོན་ག་འདྲ་ཅིག་ལ་གོ་དགོས་ན་ཟེར་ཡ་དེ་འདྲའི་གི་ཐོག་ནས་ད་ང་ཚོ་སློབ་སྦྱོང་བྱེད་ཡ་ཅིག་མ་གཏོགས་སྐད་གང་ཤེས་བསྡད་ཡོད་རེད། ད་ཕྱིའི་སྐད་ཡིག་ལ་སྦྱང་ག་ཕྱིན་པས་ན་ཨ་ལས་གཞུང་ལུགས་དེ་ཕར་བཞག་བྱས་ཁོ་རང་ཆེས་གོ་བརྡ་སྤྲོད་ཡ་སྐད་ཁོ་རང་ང་ཚོ་རྒྱག་ཤེས་མེད་པ། དེ་ཡིན་དུས་དེ་ཚོ་སྦྱངས་པ་ལས་ང་རང་ཚོ་བོད་སྐད་ཡིག་སྦྱངས་པ་ཞེ་དྲག་ལས་ལྷག་པ་དང་ཞེ་དྲག་ལས་དེ་ཁྱད་གསོད་མ་བྱེད། ཨ་ནི་ཅིག་སོ་སོའི་བོད་པའི་མི་རིགས་ཅིག་གི་བོད་པའི་སྐད་ཡིག་རིག་གཞུང་ཏོག་ཙམ་མ་ཤེས་ན་ཉམས་དམའ་བོ་ཅིག་རེད། ཉམས་དམའ་བོ་ཅིག་རེད། རིམ་པས་རིམ་པས་བོད་པའི་སྐད་ཡིག་མ་ཤེས་མཁན་ཇེ་འཕེལ་ཕྱིན་ཇེ་མང་དུ་མང་དུ་འགྲོ་ཡོང་དུས་འདི་ཤུགས་རྐྱེན་རེ་ཐེབས་བྱས་བོད་པའི་ན་གཞོན་ཚོ་བོད་པའི་སྐད་ཡིག་ལ་ཡང་སྦྱང་ཡག་གི་དེ་གའི་དོ་སྣང་མེད་པ་ཅིག་གང་ཡིན་ཟེར་ན་ང་ཚོའི་ཕ་མས་སྐད་ཡིག་སྦྱངས་མི་འདུག་ཤེས་ཀྱི་མི་འདུག་རིག་གནས་སྐོར་ལ་ཁྱད་མཁས་བྱས་མི་འདུག་ཨ་ནི་ང་ཚོ་འབྲེལ་བ་གང་མི་འདུག་ཟེར་སྡུག་སྡུག་ཆགས་བྱས་རིམ་པས་རིམ་པས་བྱས་བྱས་བོད་པའི་སྐད་ཡིག་རིག་གནས་ལ་ཡང་དོ་སྣང་བྱེད་མཁན་ཉུང་དུ་ཉུང་དུ་ཉུང་དུ་འགྲོ་ཡག་ཆགས་ཀྱི་རེད། སྐད་ཡིག་སྦྱང་མཁན་ཚོ་ཟུར་དུ་མ་འདུག་ཅིག་གིས་ད་བོད་པ་ཡོངས་རྫོགས་སློབ་ཚན་སྐད་ཡིག་རིག་གནས་འབྲེལ་བ་མེད་མཁན་ཆགས་འགྲོ། དེ་ཡིན་དུས་དངོས་གནས་ཅིག་སུ་དང་སུ་ཡིན་ནའི་ད་ང་རང་ཚོ་ད་ལྟ་བོད་པའི་སྐད་ཡིག་རིག་གནས་ལ་དོ་སྣང་བྱེད་མཁན་ཚོ་མང་དུ་མང་དུ་འགྲོ་དགོས་ཀྱི་རེད། འགྲོ་བའི་རྒྱུ་མཚན་གཅིག་ང་རང་ཚོའི་ཐོག་ནས་ད་ཕྱོགས་ག་བ་ཅིག་ནས་དེ་ལས་བར་ཆད་བྱེད་ཐུབ་མཁན་ཆོག་རེད། བོད་པའི་སྐད་ཡིག་རིག་གཞུང་ཟེར་ཡ་དེ་ལ་ཕྱོགས་ག་བ་ག་ས་ནས་བར་ཆད་བྱེད་ཐུབ་པ་རེད། གཏོར་བཤིག་བཏང་ཡ་དང་ཅིག་རྩ་གཏོར་འགྲོ་ཡ་དང་ཉམས་རྒུད་རྩ་བརླག་འགྲོ་ཡ་ལས་ག་བ་ག་ས་ནས་ཅིག་བོད་སྐད་ཅིག་རྐྱེན་ཆག་སྒོ་ཡོང་བསྡད་པ་རེད། དེ་རྐྱེན་ཆག་སྒོ་ཡོང་བསྡད་དུས་ག་ནས་ང་རང་ཚོ་དེ་རྐྱེན་ཆག་སྒོ་དེ་འགོག་ཐབས། ཕ་རོལ་པོ་ལ་ཡ་ཁ་གཏད་བཅག་བྱས་འགོག་ཐུབ་ཡ་ཁག་པོ་རེད། དེ་སོ་སོའི་ངོས་ནས་ད་སྐད་ཡིག་རིག་གནས་ལ་སོགས་པ་དེ་ཚོ་སོ་སོས་ཕྱུག་པོ་ཆགས་ཀྱི། ཕྱུག་པོ་བཟོ་ཡ་དེ་འདི་ཁ་གཏད་བཅག་རེད་ད། ཕར་ཕྱོགས་ཀྱི་སྐད་ཡིག་རིག་གཞུང་ལ་ཡ་ཨ་ནི་བེད་སྤྱད་དམའ་འབེབས་དང་ཁྱད་གསོད་དང་གཏོར་བཤིག་ག་ཚོད་བཏང་བས་ནས། དེ་ང་ཚོའི་ངོས་ནས་འདིའི་ཐོག་ལ་དོ་སྣང་མ་བྱས་སྣང་ཆུང་དང་མཐོང་ཆུང་ཁྱད་གསོད་དེ་བཞག་བཞག་ན་ཕར་ཕྱོགས་ཀྱི་དམིགས་ཡུལ་ནང་བཞིན་བྱས་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་སོགས་ཆགས་བསྡད་པ་རེད། ཕར་ཕྱོགས་ནས་ག་ཚོད་ཀྱིས་དེ་ལ་ཡ་ཅིག་དམའ་འབེབས་ཁྱད་གསོད་བྱེད་ཀྱི་འདུག་ནས་འདི་ང་ཚོས་ཀྱིས་དང་ལེན་བྱས་བྱས་ཉམས་ལེན་བྱས་ཤེས་ཐབས་བྱས་ཡར་རྒྱས་བཏང་བྱས་པ་ན་འདི་ཁ་གཏད་དེ་རེད་མ་གཏོགས་ཅིག་གིས་ཨ་ནི་ཕར་ཕྱིར་མཛོ་མགོ་ཡར་བཀྱག་བྱས་སྐད་རྒྱབ་པས་ཕན་གྱི་མ་རེད། ཁྱེད་ཚོས་འདི་འདྲས་བྱས་ནས་འགྲིག་གི་མ་རེད་ཟེར་བྱས་སྐད་ཅོར་རྒྱབ་པས་ཕན་གྱི་མ་རེད། རེད་བ། དེ་ཁོ་རེ་ཁོ་རེ་ཅིག་སྒྲིག་འཛུགས་ཤིག་ཐོག་ནས་འགྲོ་བསྡད་དགོས། ཁོ་རང་ཚོ་ཁོ་རང་ཚོ་ཕ་གིར་ཅིག་འགྲོ་བསྡད་དགོས་རེད། ང་རང་ཚོ་ང་རང་ཚོ་ངོས་ནས་ཅིག་སོ་སོའི་སྐད་ཡིག་མི་ཉམས་གོང་འཕེལ་བྱེད་ཡ་ལ་ཡ་ང་རང་ཚོ་ཅིག་ཕ་གིར་སོ་སོའི་ངོས་ནས་ཤེས་ཐབས་བྱེད་ཡ་དང་སོ་སོའི་སྤུ་གུ་བུ་ཕྲུག་རེད། དེ་ཚོས་ཤེས་ཐབས་བྱེད་ཡ་དང་སོ་སོའི་གི་སྤུན་ཉེ་འབྲེལ་རེད། སོ་སོའི་འབྲེལ་བའི་གྲོགས་པོ་རེད། དེ་འདྲས་དེ་གའི་ཤེས་ཐབས་བྱེད་ཡ་གི་ལས་འགུལ་རེ་སྤེལ་ཐུབ་ན་དེ་ལས་ལྷག་སྟེ་སྐད་ཡིག་ཕ་གིར་ཅིག་དར་སྤེལ་བཏང་ཡ་གི་སྲི་ཞུ་སྒྲུབ་ཡ་དེ་ཁག་པོ་རེད་ཟེར་བ། ད་ག་ཟེ་ཤོག་ཐོག་ནས་གཅིག་བྲིས་བྱས་གཅིག་སྐད་དེ་བཀྲམ་བསྡད་པ་ལས་དངོས་གནས་འདུག་ཅིག་སོ་སོས་ཁ་ཡོད་ལག་ཡོད་དེ་ཚོ་ལ་ཡ་བལྟས་དེ་ཕར་ཅིག་མ་ཤེས་མཁན་འདི་འདི་འདྲས་མ་རེད་འདི་འདྲས་རེད། ད་སོ་སོས་གང་ཤེས་ཀྱི་ཡོད་དེ་གནས་ཚད་མཐོ་རུ་མཐོ་རུ་བཏང་འདུག་བྱས་པས་ན་ཚགས་ཚུད་པོ་ཡོང་གི་རེད། ཚགས་ཚུད་པོ་དེ་འདྲས་ཞིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་གནང་།